ཐོག་མ་འདི་ལ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་ཀྱི་ངས་བརྙན་ཐུང་འདི་བཟོ་ཡ་དེ་ཨ་ནི་ད་ལྟ་ང་ཚོ་གི་ཧྥ་རན་སི་ནང་ལ་བཞུགས་ཡོད་མཁན་གྱི་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཨ་ནི་ཕན་ཐོགས་ཡོང་བ་བྱེད་དུས། ཨ་ནི་དེ་བརྙན་ཐུང་འདི་བཟོ་བ་ཡིན། ཨ་ནི་ད་རེས་ངས་བརྙན་ཐུང་འདི་བཟོ་ཡ་གི་རྒྱུ་མཚན་ག་རེ་ཡིན་ལབ་པ་ཡིན་ན། ད་ང་ཚོ་ཧྥ་རན་སི་ནང་ལོགས་ལ་བོད་པ་ཨ་ནི་མང་པོ་ཅིག་བྱས་བྱས་ཨ་ནི་ཚང་མ་ལོ་ལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་ས་རེད། ཤོག་གུ་བཟོ་ཡ་དང་ཡིག་ཆ་བཟོ་ཡ་དང་དེ་འདྲའི་སྐོར་ལ་ཡང་ཨ་ནི་ཅིག་འོན་ཏེ་འོ་ལེན་བྱས་ས་ཆ་ཕ་གིར་ལས་ཁུངས་ལ་འགྲོ་དགོས་ཡ་འདྲ་བོ་དང་ཨ་ནི་ཤོག་གུ་བཟོ་དགོས་ཡ་དང་དེ་འདྲ་ཅིག་མང་པོ་ཞིག་དཀའ་ངལ་འཕྲད་ཀྱི་ཡོད་ས་རེད། བྱས་ཙང་ང་ཚོ་གི་ཨ་ནི་ཤོག་གུ་བཟོ་ཡ་དང་ཡིག་ཆ་བཟོ་ཡ་དང་དེ་འདྲ་མང་པོ་ཅིག་སྒང་ལ་ཡང་ཨ་ནི་སོ་སོ་རང་ཕ་གི་ལ་འགྲོ་མ་དགོས་པ་བྱས། ལས་ཁུངས་འགྲོ་མ་དགོས་པ་བྱས་བྱས་སོ་སོ་གི་ད་ལྟ་དྲ་རྒྱའི་ཐོག་ནས་ཨ་ནི་ཨོན་ལན་ནས་བཟོ་ཡག་གི་དེ་འདྲ་གི་ཨ་ནི་ད་ལྟ་དེ་དྲ་རྒྱ་ཅིག་ངོ་སྤྲོད་བྱས་ཡིན། ཨ་ནི་ད་དྲ་རྒྱ་ད་རེས་ངས་དེ་ཞུ་ཡ་དེ་ག་རེ་ཡིན་ལབ་ན། ད་དེ་ད་རེས་ངོ་སྤྲོད་བྱས་ཡག་གི་དྲ་རྒྱ་དེ་ཧང་སང་ཡག་གི་སྟབས་བདེ་པོ་དང་ཨ་ནི་ཅིག་ལས་སླ་པོ་ངང་ནས་སོ་སོ་རང་གིས་བྱེད་ཐུབ་ཡ་ཅིག་ད་འོན་ཏེ་འོ་ལེན་ཡ་ཡིན་པའི་ནི་རེད། ཨ་ནི་སྨན་ཁང་གི་ཅིག་དུ་བ་CMU བཟོ་ཡ་ཡིན་པའི་ནི། ཁ་བྱང་བརྗེ་ཡ་ཡིན་པའི་ནི་རེད། ཁ་པར་ཨང་གྲངས་བརྗེ་ཡ་ཡིན་པའི་ནི་རེད། ནང་མི་ཟླ་སྒྲིལ་གྱི་ཤོག་གུ་བཏང་ཡ་ཡིན་པའི་ནི་རེད། ཁང་པ་ཞུ་ཡ་ཡིན་པའི་ནི་རེད། ཨ་ནི་ད་ལས་ཀ་ག་རེ་དང་ག་འདྲ་ཞིག་ད་སོ་སོ་གི་ཁྲལ་རྒྱག་ཡ་ཐོག་ལ་ཡིན་པའི་ནི་རེད། ག་རེ་ཐོག་ལ་ཡིན་པའི་ཚང་མ་ཨ་ནི་ལས་སླ་པོ་ངང་ནས་སོ་སོ་གི་ཨ་ནི་དྲ་རྒྱའི་ཐོག་ནས་བྱེད་ཐུབ་ཡ་གི་དེ་འདྲ་ཞིག་ཨ་ནི་དྲ་རྒྱ་ཞིག་འདུག་སེ་ངོ་སྤྲོད་ཞུ་ཡ་ཡིན། ད་ངས་ད་རེས་དེ་ཞུ་ཡ་གཙོ་བོ་དེ་ག་རེ་ལབ་ན། འདི་ངོ་སྤྲོད་བྱས་པ་ཙམ་ཡིན། ཨ་ནི་རྗེས་ལ་སོ་སོ་རང་ཉིད་ཀྱི་ངོས་ནས་གལ་སྲིད་ཨ་ནི་དེ་ཧྥ་རན་སི་སྐད་ཏོག་ཙམ་མགོ་ཚོས་ཀྱི་འདུག་ག་འདི་ཚོ་ཧ་གོ་གི་འདུག་ན་སོ་སོ་རང་གིས་བྱེད་ཐུབ་ཡ་གི་དེ་འདྲ་ཞིག་ཆགས་ཡོད་རེད། ཨ་ནི་བྱས་ཙང་ད་རེས་དེ་མདོར་བསྡུས་ཤིག་ད་ཅིག་ག་རེ་ལབ་དགོས་རེད། གནས་ཚུལ་མཁོ་སྤྲོད་བྱས་ཅིག་དང་ངོ་སྤྲོད་བྱས་ཅིག་ཨ་ནི་མི་གཞན་པ་ལ་ད་ད་ག་ནང་བཞིན་གྱི་དེ་ཧྥ་རན་སི་ལ་ཡོད་མཁན་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཨ་ནི་ཕན་ཐོགས་རང་གི་ཆེད་དུ་འདི་འདྲ་བརྙན་ཐུང་ཞིག་བཟོས་པ་ཡིན། ཨ་ནི་དེ་རེ་བ་ལ་དེ་བརྙན་ཐུང་དེ་ཕན་ཐོགས་ཡོད་པའི་རེ་བ་ཡོད་ཟེར་བ་དེ་ཞུ་ཡ་ཡིན། ཨ་ནི་ད་རེས་ངས་ངོ་སྤྲོད་ཞུ་ཡ་དེ་མིང་ལ་ག་རེ་ལབ་དགོས་ལབ་ན། ཨ་ནི་དེ་France Connect ལབ་འདུག་ཨ། དེ་France Connect ལབ་དེ། ཨ་ནི་དེ་གི་སར་བིས་དེ་ནང་ལོགས་ལ་དེ་དྲ་རྒྱ་དེ་གི་ཨ་ནི་ཁོ་གི་སར་བིས་ནང་ལོགས་ལ་ག་རེ་ཡོད་ལབ་ན། ཁྱེད་རང་གི་ཨ་ནི་ཁྲལ་སྤྲད་ཡིན་པའི་ནི་རེད། ད་ང་ཚོ་impôt ལབ་ད་impôt སྤྲད་འདྲ་བོ་ཡིན་པའི་ནི་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་མང་པོ་ཞིག་དེ་ལས་དེ་ཆགས་བསྡད་འདུག་དེ་ད་ལྟ་ཁོ་གི་ག་རེ་ག་རེ་ཕན་ཐོགས་པ་དེ་དྲ་རྒྱ་དེ་རང་བརྒྱུད་བྱས་ལས་ཀ་ག་རེ་ག་རེ་བྱེད་ཐུབ་པ་ལབ་ན། ཕ་གིར་ལ་ཡིན་གཅིག་མིན་གཅིག་ལས་ཁུངས་སོ་སོ་རང་འགྲོ་མ་དགོས་པ་བྱས། ཨ་ནི་སོ་སོ་རང་གིས་བྱེད་ཐུབ་ཡག་གི་ཨ་ནི་དེ་འདྲ་གི་དྲ་རྒྱ་ཞིག་ཆགས་ཡོད་རེད། ཨ་ནི་ད་དེ་ཁོ་གི་དེ་དྲ་རྒྱ་དེ་ད་ལྟ་དེ་France Connect ལབ་དེ་ཁྱད་ཆོས་དེ་ག་རེ་ཡོད་ལབ་ན། སྤྱིར་བཏང་ནམ་རྒྱུན་ང་ཚོ་གི་ད་རྐང་གཅིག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 ་བྱས་ད་དེ་འགྲོ་དེ་ད་ཡོད་དེ་ཡོད་རེད། དེ་ནས་ལས་དེ་ད་ལྟ་France Connect ལབ་དེ་གི་ཁྱད་ཆོས་ག་རེ་ཡོད་ལབ་ན། ཁོ་གི་ཨ་ནི་གལ་སྲིད་ཁྱེད་རང་འདི་བརྒྱུད་བྱས་བྱས་པ་ཡིན་ན། ཨ་ནི་ཁྱེད་རང་གིས་ཨ་ནི་ཁ་བྱང་མང་པོ་བཟོ་མ་དགོས་པ་བྱས། ཁ་བྱང་གཅིག་རང་གི་ཐོག་ནས་ཨ་ནི་གཅིག་གཅིག་ཕར་ཚུར་འབྲེལ་བ་ཡོད་དེ་ཡོད་བྱས་ཡོད་ཙང་། ད་ལས་ཁུངས་དཔེར་ན་ཆ་བཞག་ན་ད་ལྟ་སྨན་ཁང་གི་ལས་ཁུངས་ད་ལྟ་CMU བཟོ་ཡ་ཡིན་པའི་ནི་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ག་རེ་ལབ་དགོས་རེད། ཨ་ནི་སྤུ་གུ་སྐྱེས་པ་དང་དེ་འདྲའི་སར་ཊི་ཕི་ཀེ་ཊི་བཟོ་ཡ་ཡིན་པའི་ནི་རེད། ཨ་ནི་ནང་མི་གི་དེ་འདྲའི་ཅིག་བཟོ་ཡ་ཡིན་པའི་དེ་ཚོ་ཚང་མར་ཕར་ཚུར་གཅིག་གིས་གཅིག་ལ་འབྲེལ་བསྡད་ཡོད་ཙང་། ལས་ཁུངས་ཚང་མ་གཅིག་གིས་གཅིག་ལ་འབྲེལ་བསྡད་ཡོད་ཙང་། ཨ་ནི་ད་ལྟ་འདི་France Connect ལབ་དེ་ཐོག་ནས་བཟོས་པ་ཡིན་ན་ནི་ཨ་ནི་ལས་སླ་པོ་དང་དུས་ཚོད་ག་རེ་ལབ་དགོས། དུས་ཚོད་ཉུང་ཉུང་ཞིག་མི་ཞིག་བེད་སྤྱོད་བཏང་མ་དགོས་པ་དང་། ཨ་ནི་མགྱོགས་པོ་ངང་ནས་ཚར་ཡ་དང་ལས་སླ་པོ་ཤོས་དེ་འདྲ་ཞིག་ཆགས་ཡོད་རེད། བྱས་ཙང་ད་རེས་ངས་དེ་ངོ་སྤྲོད་ཞུ་ཡ་དེ་France Connect ལབ་དེ་ངོ་སྤྲོད་ཞུ་གི་ཡོད་ཟེར་བ་དེ་ཞུ་ཡ་ཡིན། སྤྱིར་བཏང་ཨ་ནི་འདུག་སེ་མ་དེ་དྲ་རྒྱ་འདི་ནང་ལོགས་ལ་མར་འདུག་སེ་བལྟས་པ་ཡིན་ན་ཁོ་ག་རེ་ག་རེ་ཕན་ཐོགས་ཡོད་ལབ་ན། ད་ང་ཚོ་གི་ཨ་ནི་དཔེར་ན་ཆ་བཞག་ན་ད་ཁྱེད་རང་གི་པེ་ཤག་གི་སྐོར་ལ་ཡ། པེ་ཤག་ཁྱེད་རང་ནམ་རྒྱུན་གྱི་ག་རེ་ལབ་དགོས་རེད། ད་ཁྲལ་སྤྲད་ཡ་འདྲ་བོ་ད། འོ་ད་ལྟ་ཚང་མ་གི་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། ད་ལྟ་ད་ང་ཚོ་གི་ལོ་རེ་རེ་གི་སོ་སོ་གི་ད་ལྟ་ཡོང་འབབ་ལབ་མ་རེད། ད་ཡོང་འབབ་ད་ལྟ་དེ་ལབ་གི་འདུག avis d'impôt, avis d'impôt དང་déclaration avis d'impôt sur le revenu ལབ་ཡ་འདྲ་བོ་ད། ཨ་ནི་དེ་འདྲའི་མང་པོ་ཞིག་ཡོད་རེད། ད་སོ་སོ་གི་ཁྲལ་སྤྲད་ཡ་དང་། ཨ་ནི་ཁྲལ་དེ་འདྲའི་སྐབས་རེ་ཁྲལ་ཆད་པ་འདྲ་བོ་དང་། ཁ་བྱང་བརྗེ་པོ་རྒྱག་དགོས་ཡ་འདྲ་བོ་དང་། དེ་འདྲ་ཨ་ནི་avis de fiscal ལ་ཕ་གི་ལ་དེ་ཁ་བྱང་བརྗེ་དགོས་ཡ་འདྲ་བོ་དང་། ཁ་པར་འདྲ་བརྗེ་དགོས་ཡ་འདྲ་བོ་དང་། ཡང་མིན་ན་འོན་ཏེ་འུ་ལེན་དགོས་ཡ་འདྲ་བོ་དང་། དེ་འདྲ་ཡོད་པ་ཡིན་ན་ནི་ཨ་ནི་ཚང་མ་འདི་ག་ནས་བཟོ་ཐུབ་ཀྱི་ཡོད་རེད། ད་ཁྱེད་རང་གི་པེ་ཤག་སྤྲད་ཡ་དང་ཊེག་སི་སྤྲད་ཡ་དང་དེ་ཚོ་ལས་ཀ་མང་པོ་ཞིག་འདི་ག་ནས་བྱེད་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་ཁྱེད་རང་གི་མི་སེར་པ་སེ་ཞུ་ཡ་ཡིན་པ་ཡིན་ན་ར། ཧྥ་རན་སི་གི་ནེ་ཤ་ནལ་ཊི་ཞུ་ཡ་ཡིན་པ་ཡིན་ན་ད་ག་རང་ག་ནས་དྲ་རྒྱ་ད་ག་རང་ག་ནས་འགྲོ་བྱས་ནས་མི་སེར་པ་སེ་ཞུ་ཡ་ཡིན་པ་ཡིན་ན་འདི་གི་ཐོག་ནས་ཞུ་ཡ་ཡོད་རེད། ཁྱེད་རང་པ་སི་པོར་ཊི་ཞུ་ཡ་ཡིན་པ་ཡིན་ན་འདི་ག་ནས་ཞུ་ཡ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་carte d'identité ལབ་ར། ད་national carte d'identité ཨ་ནི་སོ་སོ་གི་ལག་ཁྱེར་ད་དེ་ལུང་པ་དེའི་ལག་ཁྱེར་དང་། ད་ག་ནང་བཞིན་གྱི་ཨ་ནི་ཐེངས་མ་དང་པོ་གི་སོ་སོ་གི་སྐྱེས་ལོ་སྐྱེས་ཚེས་ཀྱི་པ་སེ་ཞུ་ཡ་འདྲ་བོ་ད། འོ་དེ་འདྲ་ཅིག་ད་མང་པོ་ཅིག་དེ་ག་ནས་ཨ་ནི་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་santé ལབ་པ་ཡིན་ན་ད་སོ་སོ་ཁྱེད་རང་གི་གཟུགས་པོ་འཕྲོད་བསྟེན་གྱི་སྐོར་ལ། འཕྲོད་བསྟེན་གྱི་ནམ་རྒྱུན་གྱི་ཁྱེད་རང་གི་ཨ་ནི་ ཅིག་གཞུང་གི་ངོ་སྤྲོད་འདྲ་བོ་དེ་འདྲ་དགོས་ཀྱི་འདུག་ན་དང་ཡང་མིན་ན། ཨོ་ཁེ། ད་ཁྱེད་རང་སྨན་ཁང་ལ་ཕྱིན་བྱས་སྨན་ཁང་ལ་ཕྱིན་པ་དང་ཡང་མིན་ན་དེ་འདྲ་ཌོག་ཊར་བསྟེན་པ་དང་དེ་འདྲ་བྱས་བྱས་པེ་ཤ་ཚུར་སློག་ཡ་འདྲ་བོ་དང་ཨ་ནི་ད་ག་ཀག་ཏུ་བི་ཏ་གི་ཨ་ནི་དེ་ཁ་བྱང་བརྗེ་པོ་རྒྱག་ཡ་འདྲ་བོ་དང་ནང་ལོགས་ལ་ཨ་ནི་ཅིག་གི་ག་ལབ་དགོས་རེད། ད་ཁ་པར་ཨང་གྲངས་བརྗེ་པོ་རྒྱག་ཡ་ཁ་བྱང་བརྗེ་པོ་རྒྱག་ཡ་ཨ་ནི་དངུལ་ཁང་གི་ཨ་ནི་འབྲེལ་མཐུད་བྱེད་ས་བརྗེ་པོ་རྒྱག་ཡ་དེ་ཚོ་ཚང་མ་ཨ་ནི་འདིའི་ཐོག་ནས་བཟོ་ཐུབ་ཀྱི་ཡོད་རེད། དེའི་དྲ་རྒྱ་ད་ག་རང་སྒང་ལ་རྒྱུགས་བྱས་འགྲོ་ན་འགྲིག་གི་ཡོད་རེད། དེ་ག་རང་སྒང་ལ་བཟོ་ཡ་ཡོད་རེད། ཨ་ནི་ད་ག་ནང་བཞིན་ང་ཚོ་ནམ་རྒྱུན་གྱི་ད་ཡར་མར་རི་ལི་དང་ཨ་ནི་ད་ག་ནང་བཞིན་སྤྱི་སྤྱོད་རླངས་འཁོར་བྷས་དང་རི་ལི་དང་འོ་དེ་ཚོ་ཚང་མ་ལ་འགྲོ་ཡ་གི་དེའི་དངུལ་ཨ་ནི་བླུག་ཡ་དང་དེ་ཚོ་ཚང་མ་ལ་དེའི་སྒང་ལ་བཟོ་ཡ་ཡོད་རེད། ཨ་ནི་ད་དུང་ག་རེ་ལབ་ན་རྗེས་མ་མ་འོངས་པ་ཁྱེད་རང་ད་རྒན་གོག་ཆགས་བྱས་རྒན་ཡོལ་ཞུས་བྱས་པེ་ཤ་ག་ཚོད་རག་གི་ཡོད་མེད་དང་རྒན་ཡོལ་ལ་ཁྱེད་རང་གི་པེ་ཤ་ཡར་ག་ཚོད་བསགས་ཡོད་མེད་དེ་ཚོ་ཚང་མ་ཨ་ནི་འདི་ག་ནས་ལྟ་ཡ་ཡོད་རེད། ཨ་ནི་ནང་མི་ཞིག་ཡིན་པ་ཡིན་ན་ད་གལ་སྲིད་ནང་མི་དེ་ཚོ་ཡིན་པ་ཡིན་ན་ནང་མི་གི་ཨ་ནི་ནང་ལ་སྤུ་གུ་སྐྱེས་པ་དང་ཨ་ནི་དེ་འདྲའི་ཅིག་ད་ཆང་ས་བརྒྱབ་པ་དང་ཁ་ཁ་བྱས་པ་དང་དེ་འདྲའི་གི་གནས་ཚུལ་གི་གསུང་སྐད་དེ་འདྲ་དང་འོ་དེ་འདྲ་བྱུང་བ་ཡིན་ན་ད་ག་རང་དྲ་རྒྱ་ད་ག་རང་སྒང་ལ་བརྒྱུད་བྱས་ཨ་ནི་བཟོ་ཡ་གི་དེ་འདྲ་བཟོ་ཐུབ་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གཞན་པ་ག་རེ་ལབ་ན་ད་གཞུང་གི་དེ་འདྲ་ཐོབ་ཐང་གཞུང་གི་དེ་འདྲ་རོགས་སྐྱོར་བྱེད་ཡ་གི་ད་ཅིག་ལས་ཀ་མེད་པ་ཡིན་ན་ནི་གཞུང་གི་རོགས་སྐྱོར་བྱེད་ཡ་དང་ཁང་པའི་གི་རོགས་སྐྱོར་བྱེད་ཡ་ཨ་ནི་ད་ག་ནང་བཞིན་གཞུང་གི་ཨ་ནི་པེ་ཤ་སྤྲད་ད་དེ་ཚོ་ཚང་མ་ལོ་ཨ་ནི་དེ་ཀཱཕ་བརྒྱུད་བྱས་ཨ་ནི་ད་ག་དྲ་རྒྱ་ད་ག་རང་ཀཱཕ་དམིགས་བསལ་གྱི་འགྲོ་མ་དགོས་པ་བྱས་བྱས་དྲ་རྒྱ་ད་ག་རང་སྒང་ལ་བརྒྱུད་བྱས་དེ་ཁ་བྱང་གཅིག་བཟོས་བྱས་དེ་བཟོ་ཡ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ལས་ཀ་གི་ཐོག་ལ་ཡིན་པ་ཡིན་ན་ལས་ཀ་ཁྱེད་རང་གི་ཨ་ནི་སྤོ་ལོ་སྤོ་བ་དང་ཨ་ནི་གཞན་པ་གི་ཨ་ནི་ཁྱེད་རང་གི་དེ་འདྲ་རོགས་པ་འདྲ་བོ་དགོས་ཡ་འདྲ་བོ་དང་ལས་ཀ་འཚོལ་ཡ་དང་ཨ་ནི་སོ་སོ་གི་ཐོབ་ཐང་དང་དེ་འདྲའི་སྒང་ལ་ཡིན་པ་ཡིན་ན་ད་ག་རང་དྲ་རྒྱ་ད་ག་རང་སྒང་ལ་ལྟ་ཡ་ཡོད་རེད། ཨ་ནི་གཞན་པ་ད་ས་བཀྲ་དེའི་ནང་ལ་ས་བཀྲ་ལྟ་ཡ་ཡོད་རེད། དེ་ད་ལྟ་ས་བཀྲ་ལྟ་ཡ་དེ་ད་ལྟ་དེའི་ནང་ལོགས་ལ་དེ་ཏུ་ལུས་དང་ནང་བྱས་ཨ་ནི་ལི་ཡོང་དེ་གས་དེ་མ་གཏོགས་ད་ལྟ་ས་བཀྲ་དེ་མི་འདུག་ཨ་ནི་རྗེས་མ་ཁོ་ཚོ་གི་དེ་ནང་ས་བཀྲ་མང་ཨ་ནི་དེ་བླུག་གི་ཡོད་ས་རེད་ཕལ་ཆེར། ཨ་ནི་ད་ག་ནང་བཞིན་གྱི་གློག་རིན་དང་ཆུ་རིན་དང་ཨ་ནི་ནམ་རྒྱུན་གྱི་ཅིག་སྤྲད་དགོས་ཡ་གི་དེ་ཚོ་དེ་རིགས་དེ་ཚོ་ཚང་མ་དེ་ནས་སྤྲད་ཡ་དང་སོ་སོ་གི་ཐོབ་ཐང་ག་ཚོད་ཡོད་ལྟ་ཡ་ཡོད་པ་དང་ཨ་ནི་ད་ག་ནང་བཞིན་མི་མང་པོ་ཅིག་ལ་ག་རེ་འབྱོར་བ་ལབ་ན་དེང་སང་ཤེག་ཨེ་ནར་ཇི་ལ་ད་ལྟ་གཞུང་གི་ནས་གློག་རིན་ཆུ་རིན་སྤྲད་ཡ་གི་རོགས་པ་དེ་ནས་འབྱོར་ཡ་གི་དེ་ཅེག་དེ་ཡ་བླུག་ཡ་དང་དེ་ནས་པེ་ཤ་སྤྲད་དང་པེ་ཤ་སྤྲད་དང་དེ་ཚང་མ་ད་ག་རང་དྲ་རྒྱ་ད་ག་རང་བརྒྱུད་བྱས་བཟོ་ཡ་ཡོད་རེད། ཡིན་གཅིག་མིན་གཅིག་གི་ཕ་གི་ལ་དེ་ད་ལྟ་ཁོ་རང་ཚོ་ལས་ཁུངས་རང་ལ་འགྲོ་ཨ་ནི་ཕ་གི་སྐད་ཆ་བཤད་འོང་དེ་འུ་ལེན་དེ་བྱེད་མ་དགོས་པ་བྱས་སོ་སོ་རང་གི་བྱས་པ་ཡིན་ན་དེ་ཚོ་ཚང་མ་ནང་ལོགས་དྲ་རྒྱ་གཅིག་རང་གི་ཐོག་ནས་བརྒྱུད་བྱས་ད་ལྟ་དེ་ཕོན་སི་ཀོ་ནེག་ཊི་ལབ་ཡ་འདུག་ད་ག་རང་བརྒྱུད་བྱས་བཟོ་ཡ་ཡོད་རེད་ཟེར་བ་དེ་ངོ་སྤྲོད་བྱེད་སྙིང་བྲོ་སོང་། དེ་ནང་ངོ་སྤྲོད་བྱས་པ་དེ་ནང་ལོགས་ཧང་སང་ཡ་གི་ཨ་ནི་ཅིག་མང་པོ་ཅིག་ག་ལབ་དགོས་ད་ང་ཚོ་ནམ་རྒྱུན་གྱི་འཚོ་བའི་ནང་ལོགས་ལ་ཡ་ཨ་ནི་ཕན་ཐོགས་ཡ་ད་དེ་འདྲ་ཡིན་རྒྱུ་ཅིག་ཧང་སང་ཡ་གི་ཨ་ནི་ཅིག་གལ་ཆེན་པོ་ཞིག་ཆགས་ཀྱི་འདུག་བྱས་ཙང་འདི་ཚང་མ་ལ་ངོ་སྤྲོད་ཙམ་ཞིག་ཡིན། ཨ་ནི་སྤྱིར་བཏང་གཙོ་བོ་ད་སོ་སོ་འདི་ནང་ལོགས་མར་འཛུལ་ཚར་བྱས་ཨ་ནི་འདི་དྲ་རྒྱ་ནང་ལོགས་མར་འཛུལ་བྱས་དེ་ད་དེ་དྲ་རྒྱ་དེ་གཞུང་རང་གི་ད་ལྟ་ཧྥ་རན་སི་ཁོ་རང་ཚོ་གཞུང་རང་གི་ཨ་ནི་འདི་དམ་འཛིན་བྱེད་ཡག་གི་དྲ་རྒྱ་ཞིག་སོང་ཙང་འདི་ནང་ལོགས་ལ་མར་འཛུལ་བྱས་དེ་ལས་ག་རེ་ཁྱད་ཆོས་དེ་ག་རེ་ཡོད་ལབ་ན་ཁྱད་ཆོས་དེ་ག་རེ་རེད་ལབ་ན་ཁྱད་ཆོས་དེ་ཨ་ནི་དུས་ཚོད་ཉུང་ཉུང་ཞིག་མི་ཞིག་བཏང་མ་དགོས་པ་བྱས་ར། དུས་ཚོད་ཉུང་ཉུང་ཞིག་བཏང་མ་དགོས་པ་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཁ་བྱང་དེ་ཁ་བྱང་གཅིག་མ་གཏོགས་བཟོ་མ་དགོས་པ། ཁ་བྱང་གཅིག་གིས་ཨ་ནི་གཞན་པ་གཅིག་ཨ་ནི་ག་ལབ་དགོས་སར་བི་སི་གཞན་པ་གཅིག་ག་ལམ་སང་ལྟ་ཐུབ་ཡག་གི་འོ་དེ་འདྲ་གི་ལྟ་ཐུབ་ཡག་དང་ལས་ཀ་བྱེད་ཐུབ་ཡག་གི་དེ་འདྲ་གི་ཨ་ནི་དྲ་རྒྱ་གཅིག་གཞུང་རང་གི་དེ་འདྲ་གི་དྲ་རྒྱ་གཅིག་ཆགས་ཡོད་རེད། ད་དེ་མི་མང་པོ་ཅིག་གིས་ད་དེ་བེད་སྤྱོད་བཏང་གི་ཡོད་རེད། བྱས་ཙང་ང་རང་ཚོ་བོད་པ་ཨ་ནི་ད་ལྟ་ཧྥ་རན་སི་ནང་ལོགས་ཡོད་མཁན་གྱི་བོད་རིགས་སྤུན་ཟླ་ཚང་མ་ལ་འོ་དེ་དྲ་རྒྱ་དེ་བེད་སྤྱོད་བཏང་པ་ཡིན་ན་ཡག་པོ་ཡོད་རེད། འོ་དེ་ངོ་སྤྲོད་ཚུལ་བྱས་ཤིག་དེ་འདྲ་ཞིག་ཞུ་སྙིང་བྲོ་སོང་། ཨ་ནི་སྤྱིར་བཏང་ནམ་རྒྱུན་ང་ཚོ་གི་ད་ཁོ་རང་ཚོ་དེ་དྲ་རྒྱ་ད་ག་རང་བརྒྱུད་བྱས་དེ་ཕོན་སི་ཀོ་ནེག་ཊི་ལབ་དེ་མ་བརྒྱུད་བྱས་བྱས་ཨ་ནི་རྐང་གཅིག་གཅིག་གཅིག་བྱས་འདུག་གུ་གལ་ནང་འགྲོ་གུ་གལ་ནང་འདུག་འཚོལ་བྱས་རྐང་གཅིག་གཅིག་བྱས་འགྲོ་བ་ཡིན་ན་འགྲིག་གི་ཡོད་རེད། ཁྱེད་རང་གི་ཨ་ནི་ག་རེ་ཟ་དེ་ད་ལྟ་ཁྲལ་སྤྲད་ཡ་མིན་ན་ཨམ་བོ་འདྲ་བོ་ཡིན་པ་ཡིན་ན་ཨམ་བོ་ཁ་ཐུག་འགྲོ། ཨ་ནི་ཨ་ཤོ་ཀོང་སི་མ་ལ་དེ་ཡིན་པ་ཡིན་ན་ཨ་ཤོ་ཀོང་སི་མ་ལ་དེ་ཨ་ནི་དེ་ཚོ་དེ་གཅིག་གཅིག་གཅིག་བྱས་ཨ་ནི་འགྲོ་ན་འགྲིག་གི་ཡོད་རེད། དེ་ཡིན་ནའི་ལས་ཁྱེད་རང་གི་འདི་ད་ལྟ་ཕོན་སི་ཀོ་ནེག་ཊི་ལབ་དེ་བརྒྱུད་པ་ཡིན་ན། ཕོན་སི་ཀོ་ནེག་ཊི་ལབ་དེ་བརྒྱུད་པ་ཡིན་ན་ཁྱེད་རང་ལ་ཨ་ནི་དུས་ཚོད་ཉུང་འགྲོ་དུས་ཚོད་ཉུང་ངུ་བཏང་ཡ་དང་ད་ག་ནང་བཞིན་གྱི་ཨ་ནི་བདེ་འཇགས་དང་སྟབས་བདེ་པོ་ཨ་ནི་གཞུང་རང་གི་དེ་འདྲ་གི་ཨ་ནི་མི་མང་གི་ཆེད་དུ་ཨ་ནི་ཕན་ཐོགས་ཡོང་ཡག་གི་དེ་འདྲ་གི་དྲ་རྒྱ་ཞིག་བཟོ་རྒྱུ་སོང་ཙང་ད་དེ་ཨ་ནི་མི་མང་ཧང་སང་ཡག་ཕན་ཐོགས་ཆེན་པོ་དང་སྟབས་བདེ་པོ་དེ་འདྲ་ཞིག་ཡོང་གི་འདུག་བྱས་ཙང་རྣམ་པ་ལྷན་རྒྱས་ཚང་མ་ལོག་གི་ཨ་ནི་དེའི་དྲ་རྒྱ་དེ་ལ་ཨ་ནི་ཕེབས་བྱས་སོ་སོ་གི་ཨ་ནི་བཟོ་གི་ཡིན་ན་ན་སོ་སོ་ལས་ཀ་བྱས་ད་ཨ་ནི་ཁ་བྱང་བྱས་ཡ་ད་ག་རེ་ཡིན་པ་ཡིན་ན་ད་ལས་ཀ་ཆུང་ཙག་རིགས་དེ་ཚོ་ད་གལ་སྲིད་ལས་ཀ་ཆེན་པོ་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཕ་གི་ལ་ལས་ཁུངས་ཕྱིན་བྱས་མི་རང་ཐུག་བྱས་དེ་མ་བྱས་ན་ཡོང་གི་མ་རེད། གལ་སྲིད་ལས་ཀ་དེ་འདྲ་ཆུང་ཙག་ཁ་བྱང་བྱས་ཡ་གསུང་སྐད་ད་ ག་པར་ཨང་གྲངས་བརྗེ་ཡ་སོང་ཡོད་ད། འོ་དེ་འདྲ་སོང་ཡ་ཡིན་པས་ན་འདི་ད་ལྟ་Phones Connect ལབ་ཡ་འདི་སྒང་ནས་བྱས་པ་ཡིན་ན་ཨ་ནི་ཡག་པོ་ཞེ་དྲག་འདུག་སོང་། འོ་དེ་ངོ་སྤྲོད་ཞུ་སྙིང་བྲོ་སོང་། ཨ་ནི་ད་འདིའི་ནང་ལོགས་ལ་འདི་ཁ་བྱང་དེ་བཟོ་བའི་སྐབས་སུ་ལ་ག་རེ་ལབ་ན་སྤྱིར་བཏང་ད་ལྟ་འདི་ང་ཚོ་གི་འདི་impôt ཡིན་པས་ན་impôt། ཨ་ནི་Assurance Maladie ཡིན་པས་ན་ད་སོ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 ་ནམ་རྒྱུན་ཡིན་ན་མང་པོ་ཅིག་གིས་ག་རེ་བྱེད་ཀྱི་འདུག་ལབ་ན་སོ་སོ་གཅིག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 ་ཁ་བྱང་བཟོ་བསྡད་ཀྱི་འདུག་ཨ་ནི་དེ་འདྲའི་Assurance Maladie ལ་ཁ་བྱང་གཅིག་ཨ་ནི་impôt ལ་ཁ་བྱང་གཅིག་ཨ་ནི་བྱས་ཏེ་བཟོ་བསྡད་ཀྱི་འདུག་དེ་བཟོ་མ་དགོས་པ་བྱས་ཁ་བྱང་གཅིག་རང་གིས་ཚང་མ་ལ་བེད་སྤྱོད་བཏང་ཡ་ཡོད་པ་ཞིག་འོ་དེ་བྱེད་ཐུབ་པ་ཡིན་ན་ཨ་ནི་གཅིག་ནས་སོ་སོ་བདེ་འཇགས་ལ་ཕན་ཐོགས་ཡོད་པ་དང་དྲ་རྒྱ་གི་བདེ་འཇགས་ལ་ཕན་ཐོགས་ཡོད་པ་དང་། གཉིས་ནས་ག་རེ་ལབ་ན་སོ་སོ་ནས་སྟབས་བདེ་པོ་ཅིག་དང་། ཕར་ཚུར་ག་རེ་ལབ་ན་འདི་གཞུང་གི་ལས་ཁུངས་དེ་ཚང་མ་ལ་ཕར་ཚུར་གཅིག་གིས་གཅིག་འབྲེལ་བ་ཡོད་དང་ཡོད་སོང་ཚང་མ་དྲ་རྒྱ་འདི་Phones Connect ལབ་འདི་སྒང་ཚུར་འབྲེལ་བ་བྱས་བྱས་ཆགས་བསྡད་ཀྱི་སོང་ཙང་ཨ་ནི་སྟབས་བདེ་པོ་དང་ལས་སླ་པོ་ཞིག་ཨ་ནི་ཡོང་ས་རེད་ཟེར་བ་དེ་ཞུ་ཡ་ཡིན། ད་དཔེར་ན་ཆ་བཞག་པ་ཡིན་ན་ཁྱེད་རང་གིས་གལ་སྲིད་ད་ལྟ་དེ་དྲ་རྒྱ་སྡེ་ཚན་དེ་ཚང་མ་བེད་སྤྱོད་བཏང་ཡ་ལ་ཁྱེད་རང་ལ་དེ་ཚོ་ད་དེའི་ནང་ལོགས་ནས་གཅིག་གིས་ཨ་ནི་ཁྱེད་རང་ལ་རྐང་གཅིག་གིས་ཨ་ནི་ཁ་བྱང་བྱུང་བ་ཡིན་ན་འདི་ཚོ་ཚང་མ་བེད་སྤྱོད་བཏང་ཐུབ་ཡ་ཞིག་འོ་དེ་འདྲ་འདྲ་བོ་ཞིག་ཆགས་ཀྱི་འདུག་ཟེར་བ་ཡིན། ད་དཔེ་ད་ལྟ་impôt འདྲ་བོ་ཡིན་པ་ཡིན་ན་འདི་impôt དེ་མནན་པ་ཡིན་ན་འདི་ནང་impôt གི་དེ་ག་རེ་ཡིན་པ་དེ་ཨ་ནི་ད་ལྟ་འདི་ག་སོང་། Avis d'impôt ལབ་ཤོག་འདི་སྒང་གི་དེ་ཁ་བྱང་དེ་ཨང་གྲངས་དེ་ནས་ཁ་བྱང་བཟོ་བྱས་པ་ན་དེའི་ཁ་བྱང་དེ་གིས་ཨ་ནི་དེ་ཚོ་ཚང་མ་ལ་བེད་སྤྱོད་བཏང་ཐུབ་ཡ་ཡོད་དེ་ཡོད་ཤག་ཨ་ནི་ད་ག་ནས་ཡོད་དེ་ཡོད་ཤག་འོ་དེ་འདྲ་གི་ཨ་ནི་Sécurité sociale གི་ཁྱེད་རང་གི་ཨང་གྲངས་བེད་སྤྱོད་བཏང་ཡ་ཡོད་དེ་ཡོད་ཤག་ཨ་ནི་ད་ག་ནང་བཞིན་ཁྱེད་རང་གི་ཁ་པར་ཨང་གྲངས་བེད་སྤྱོད་བཏང་ཞིག་བྱས་པ་ཡིན་ན། ད་ལྟ་ཁ་པར་ཨང་གྲངས་འདི་ག་རེ་འདུག་ལབ་ན་ཁོང་ཚོ་གི་ད་ལྟ་opérateur དེ་Orange དེ་མ་གཏོགས་གཞན་པ་ད་ལྟ་ཁ་པར་ཨང་གྲངས་གཞན་པ་དེ་ཚོ་ལ་ཨ་ནི་དེ་service དེ་ཡོད་ས་མ་རེད། ཕལ་ཆེར་བྱས་ཙང་ཁ་པར་ཨང་གྲངས་བེད་སྤྱོད་བཏང་བྱས་དེ་ཨ་ནི་ཁ་བྱང་དེ་བཟོ་ཡ་འདུག་ཨ་ནི་ད་ག་ནང་བཞིན་གྱི་La Poste། ཨ་ནི་La Poste ཁྱེད་རང་གི་ལ་La Poste གི་དེ་ཡོད་པ་ཡིན་ན་ཨ་ནི་སོ་སོ་ཁ་པར་ཨང་གྲངས་དེ་བླུགས་བྱས་La Poste identifier བྱས་བྱས་དེ་བཟོ་ཡ་འདུག་འོ་ད་དེ་ཨ་ནི་ཧ་ཅང་གི་སྟབས་བདེ་པོ་དང་ཨ་ནི་ལས་སླ་པོ་ངང་ནས་ཨ་ནི་བཟོ་ཡ་གི་དེ་འདྲ་གི་ཅིག་ལས་ཀ་ཅིག་རེད་ཤག་འདུག་བྱས་ཙང་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་སྟབས་བདེ་པོ་དང་ཕན་ཐོགས་ཡོང་བའི་རེ་བ་ཞུ་ཡ་ཡིན།